ཨ་ནི་ང་ར་བརྙན་ཐུང་བཟོ་ཡ་དཔེ་དགའ་བོ་ཡོད་ར། བརྙན་ཐུང་མང་ཆེ་གཞས་སྒང་ལ་ཡ་བརྙན་ཐུང་བཟོ་ཡ་དགའ་བོ་ཡོད་ར། ཨ་ནི་དེ་མཚམས་མཚམས་ཡང་ང་རང་གི་མེ་མོ་རི་འདྲ་ཉར་བའི་ཆེད་དུ་ཡང་བརྙན་ཐུང་དེ་འདྲའི་བཟོས་ཡོད་ར། ཨ་ནི་དུས་ཚོད་དེ་སྟོང་པ་འགྲོ་ར་དུས་ཙམ་པ་བཟོས་ཡོད་ར། དུས་ཚོད་སྟོང་པ་ད་དེ་དཀའ་ལས་ཁག་པོ་ར། ད་ཡུ་ཊུབ་པ་མང་ཆེ་ཧ་གོ་ཡོད་ཀྱི། ད་དེ་བི་ཌིའོ་རྒྱབ་དུས་ཙམ་པ་ར་ཅིག་ཚར་གཅིག་རྒྱབ་པ་ད་སྟབས་ལ་བཞག་བཞག་ནས་མར་བཞག་ཡ། དུས་ཡང་ཨེ་ཌིཊ་འདྲ་བྱེད་ཆོག་ད་དེ་འདྲ་ལ་དུས་ཚོད་དེ་ཟ་ཡི་འདུག་ཡ། ཨ་ནི་ཞིབ་ཏུ་ར་ད་ངེད་ཀྱི་ང་ད་ཡུ་ཊུབ་དེ་བཟོ་དུས་ཙམ་པ་ར་ཕེ་མི་ལི་སཔ་པོར་ཊི་ཧང་སང་ཤུགས་ཆེན་པོ་ཡོད་ཡ། འདི་ག་ལ་ང་རང་གཞས་དགའ་བོ་ཡོད་ར། གཞས་དགའ་བོ་ཡོད་དུས་ཙམ་པ་མ་འཁྲབ་ནམ་ཡང་ལབ་ཀྱི་མ་རེད་ཡ། འདི་ག་ལ་ང་རང་པའི་ལས་ཀ་དུས་ཚོད་ཙག་ཙིག་ཚང་མ་ཚར་ར། ཨ་ནི་མང་ཆེ་ཨོལ་མོ་སི་ཚར་སོང་བསམ་དུས་ཙམ་པ་ར། ཨ་ནི་ང་བི་ཌིའོ་བརྙན་ཐུང་བཟོས་ཡ། ཨ་འདྲ་བཟོ་དུས་ཙམ་པ་ར་ཕེ་མི་ལི་གིས་སཔ་པོར་ཊི་བྱེད་རིན་ཆེ། ད་འདི་ག་ལ་ང་ཡང་འདི་ངས་ལ་ད་ཡ་དང་ཤོས་ཡུ་ཊུབ་བཟོ་དུས་ཙམ་པ་ར། ཨེ་ཌིཊ་བྱེད་སྟངས་ཤེས་ཀྱི་མེད་ང་ཡ། དངོས་གནས། ཨེ་ཌིཊ་ད་དེ་འདྲ་བྱེད་སྟངས་ཤེས་ཀྱི་མེད་ར། དེ་འདྲའི་སྐོར་ལ་ང་མགོ་ཚོས་མེད་ར། ང་རང་གི་སྤུན་ཀྱག་ཨ་ཅག་བུ་ཡོད་ར། ད་ངེད་ཀྱི་ཚ་བོ་འདུག་ར། ཚ་བོ་ཁོང་ཚོ་དེང་སང་ད་དེང་དུས་ཀྱི་བུ་ལོ་ཆུང་ཆུང་དེ་ཚོ་ཨ་ནི་ཡང་ཀམ་པུ་ཊར་སྒང་ལ་དཔེ་ཡག་པོ་དེ་འདྲ་འདུག་ཁོ་ཀམ་པུ་ཊར་སྒང་ལ་དཔེ་ཡག་པོ་རེད་ཡ། ཨ་ནི་དེ་བྱེད་དུས་ཙམ་པ་ཁོས་ཀྱི་ཡང་ཅེ་ཁོ་རང་གི་བྱེད། ཨ་ནི་ཁོ་རང་གི་ཡང་མཚམས་མཚམས་ཞིབ་ཚགས་ཡག་པོ་ཧ་གོ་ཡ་ཆེད་དུ་ཁོ་རང་གི་ཡུ་ཊུབ་ནས་ག་རེ་གུ་གལ་ནས་སར་ཆི་བྱེད། འདི་བྱས་ནས་ང་ལ་དཔེ་རོགས་པ་ཧང་སང་ཤུགས་ཆེན་པོ་བྱེད་ར། ཨ་ནི་ང་རང་ཅི་ཅོ་ཀུ་ཤུ་པན་ཅེ། ད་ང་གཞས་འདྲ་འཁྲབ་དུས་ཙམ་པ་ཨ་ནི་མི་གཅིག་གིས་མོ་བཱིལ་ཟིན་དེ་ནས་དཀའ་ལས་དཔེ་ཡོད་ར་ཡ། ཨ་ནི་འདི་བྱེད་དུས་ཙམ་པ་ར། སི་ཊེན་ང་རང་འདི་ངས་ལ་སྒོར་མོ་500་ཙམ་གྱི་ཉོས་ཡིན་ད་ར། སི་ཊེན་རིང་པོ་འདྲ་ཞིག་གོབ་ཏོ་གོབ་ཏོ་བཞག་ཡ། ད་ཡིན་ན་དཔེ་བེད་སྤྱོད་ཆེན་པོ་བྱུང་ས་དེ་བེད་སྤྱོད་མང་པོ་བཏང་ཡིན་ར། ཨ་ནི་རྗེས་ལ་མི་དེ། ག་ལེ་ག་ལེ་ར་མོ་བཱིལ་ཧོལ་ཌར་བྱོས་ར། ཧོལ་ཌར་དེ་གོ། ཡང་འོ་དེ་ལ་མི་དེ་ཕེ་བི་ཀུইক་ལ་ཆུང་ཆུང་ཞིག་ད། འོ་དེ་སྦྱར། ཡང་འོ་དེ་ག་ལ་མོ་བཱིལ་མགོ་ནས་ཧོལ་བྱེད་བཅུག་འདི་བྱས་ནས་མང་པོ་བྱེད་ཐེངས་མ་མང་པོ་བྱེད་ད། གོབ་ཏོ་གོབ་ཏོ་ཆགས་ས་རྗེས་ད་དེ་ཡིན་པའི་མི་འདུག་ར་ཡ། ཨ་ནི་ཅོ་ཅོ་ནང་སླེབས་དུས་ཙམ་པ་ཅོ་ཅོ་སྐུ་མཁྱེན་མོ་བཱིལ་ཚར་གཅིག་ཟིན་མ་ལོ་ལ་ཡ། ཅོ་ཚར་གཅིག་ཟིན་བཅུག་ཡ། ཡ་ཀོ་ཀོ་འཁྲབ་ར་དེ་ཏིས་ནོར་ར། ཡང་མགོ་ནས་གཅིག་སྐུ་མཁྱེན་སྐུ་མཁྱེན་ལ་ཡ། འདི་བྱས་ར་ཅོ་ཅོ་སྙིང་རྗེ། ད་མོ་ལ་ཧོལ་ཌར་སི་ཊེན་གཅིག་ད་མེད་ན་ཐབས་མི་འདུག་བསམ་ཡིན་ས་ར་ཡིན་ཅེ། ཨ་ནི། སྤུན་ཀྱག་ཆུང་བ་བུ་དང་ཁོང་ཚོ་ཕར་ཚུར་ཌིས་ཀ་སི་བྱས་ནས་ར། སི་ཊེན་ཡག་པོ་བྱེད་ཉོས་སྙིང་རྗེ། སྤུས་གཙང་ཡག་པོ་བྱེད་ཉོས་ར། གོང་དཔེ་ཡག་པོ་སྤྲད་སོང་ར། ང་ཨེག་ཛེག་དྲན་མི་འདུག་ར། ཨ་ནི་འོ་འདི་ར་སི་ཊེན་འདི་ཏིས་རིང་པོ་ཡོད་རེད་ཡ། ཨ་འདི་ཤོལ་ཌར་སྒང་ལ་འཁྱེར་ཨ་ནི་ང་འགྲོ་ཡ། ཡང་ཡིན་ན་ལྷག་དཀར་དེ་ཚོ་ཞེ་དྲག་ཞེ་དྲག་འཁྱེར་ཐུབ་མི་འདུག་ག་ལ་ནི་སྤུ་གུ་དེ་ཚོ་ཡར་མར་རྒྱུག་གི་འདུག་ཨ་ནི་འདི་སི་ཊེན་འདི་སྒང་ལ་ཐུག་ཕྱིན་ན་ཡང་མར་འཛེགས་མོ་བཱིལ་ཆག་ཕྱིན་ར། གྱོང་ར་ཡང་། ཨ་འདྲ་བྱེད་དུས་ཙམ་པ་ཨ་ནི་ང་རང་གཞས་སིང་གལ་འདྲ་བོ་འདི་འཁྲབ་ནི་རི་ཀོཌ་བྱེད་དགོས་འདི་ད། རི་ཀོཌ་བྱེད་ཡ་འདི་ད། འོ་འདི་འདྲ་ལ་ཨ་ནི་ང་ཡང་འདི་བྱེད་དགོས་ད། འོ་འདི་འདྲ་ལ་ར་ཨ་ནི་ང་རང་ཏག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 ་སི་ཊེན་འདི་བེད་སྤྱོད་བྱེད་ཀྱི་ཡ། ཨ་ནི་ཅོ་ཅོ་སྙིང་རྗེ། དཔེ་སཔ་པོར་ཊི་ཡག་པོ་བྱེད་ཀྱི་ཡ། ཨ་ནི་དེ་ནས་ཡང་ང་ཨ་འདྲའི་བི་ལོག་བཟོ་དུས་ཙམ་པ་མཚམས་མཚམས་ད་ཡ། མོ་བཱིལ་ཁ་ལོ་རྩ་ལ་ཡོད་ན་པ་ནི་ར། ཕྱི་ལོགས་ད་རླུང་དང་དེ་འདྲས་ཀྱི་ར། སྐད་གོ་མི་འདུག་སྐད་མ་གོ་དུས་ཡང་ང་ཅོ་ཅོ་གི་སྙིང་རྗེ། ང་ལ་ཡང་མའིག་ཅིག་རྙིང་པ་སྤྲད་སོང་ར། མའི་ཀྲོ་ཕོན་ཅིག་རྙིང་པ་སྤྲད་སོང་། ཨ་ནི་འོ་དེ་ང་ཡང་འོ་དེ་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་གང་ཅིའི་ཐོག་ནས་དཔེ་སཔ་པོར་ཊི་ཤུགས་ཆེན་པོ་བྱེད་རེད། འདི་བྱས་ནས་ང་ད་ལྟ་བར་དུ་ཡ། ཨ་ནི་སབ་སི་ཀ་རའི་བར་དེ་ཚོ་དཔེ་ང་ཅིག་ད་ངེད་ཀྱི་བརྙན་ཐུང་འདི་ཚོ་ལྟ་འདི་བྱས་ནས་ར། ཨ་ནི་ཆེ་ནལ་མོ་ནི་ཊའི་ཛི་ཆགས། ཨ་ནི་ག་ལེ་ག་ལེ་པོ་ཀེ་ཊི་མ་ནི་རག་ཡ་ས་ཡ་འགྲོ་ཙ་ད་མོ་ནི་ཊའི་ཛི་ཆགས་ཕྱིན་ར། ཨ་ནི་བྱས་ནས་དཔེ་ཕན་ཐོགས་པོ་བྱུང་སོང་། ད་གཡས་གཡོན་ཚང་མ་གི་རྒྱབ་སྐྱོར་མེད་ན་རོ། ཨ་ནི་ད་སོ་སོ་ད་ལྟ་མོ་ནི་ཊའི་ཛི་དཔེ་ཆགས་ཡོད་མ་རེད། ཆེ་ནལ་དཔེ་དེ་འདྲའི་རོ་ཞིག་བསྡད་དེ་ར། ཨ་ནི་དུས་ཚོད་ནི་འཕྲོ་བརླག་གཅིག་པོ་འགྲོ་གོ་ར། ཨ་ནི་བྱས་ཙམ་པ་ཨ་ནི་ང་འོ་དེ་གི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ར། ཚང་མ་གི་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་ཡག་པོ་བྱེད་རིན་ཆེ། ངེད་ཀྱི་ཆེ་ནལ་ད་ཁ་ཤས་གང་ཤེས་ཀྱི་མེད་ན་དཔེ་ངེད་ཀྱི་གཞས་དེ་སྟོན་བྱས། ཨ་ནི་སོ་སོ་ཡང་གཟུགས་པོ་ལུས་རྩལ་ཆགས་ཀྱི་རེད་ལབ་ནས་སྦྱང་བྱས་ངས་ཅིག་ཆེ་ནལ་ལྟ་འདི་བྱས་ནས་ར། ཨ་ནི་དཔེ་ཕན་ཐོགས་པོ་བྱུང་གི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན་ཚང་མ་ལོ་ལ། ཨ་ནི་ང་ཨེ་ཌིཊ་བྱེད་བྱེད་ར་མཚམས་མཚམས་མོ་ནི་ཊའི་ཛི་ཆགས་ཚར་རྗེས་ལ་ད་ཨ་ནི་ཁོང་ཚོས་ཀྱི་ཡུ་ཊུབ་ནས་ཡང་གང་ཅི་མང་ཅི་སློང་གི་འདུག་ཡ། ཨའི་ཌི་པུ་རུཕ་འགྲོ་ད་ཨ་ནི་ཙག་ཙིག་མང་པོ་སློང་གི་འདུག་ཨ་འདྲ་འགྲོ་ལ་ཡང་ང་སྤུན་ཀྱག་བུ་ལ་ལམ་སང་སྐད་རྒྱག་ཡ། ཨ་འདྲ་ག་རེ་རེད་རེད་ལབ་ནི་ཡ། ཁོས་ལམ་སང་སར་ཆི་ང་ལ་ཡང་ལན་རྒྱག་གི་རེད་ཡ། ཨ་འདྲ་འདྲ་རེད་ཤག་ལབ་ནི། ཚང་མ་ཁོ་གིས་ང་ཅིག་དེ་ནས་ལོག་ཨིན་བྱས། ཡུ་ཊུབ་ཀྱི་ཨའི་ཌི་དེ་ནས་ལོག་ཨིན་བྱས་ན་ནི་ཁོ་གིས་དཔེ་སྙིང་རྗེ་ཞེ་པོ་ཤུགས་སྐྱོན་ཡ། ཉི་མ་ཨེ་ཌིཊ་བྱེད་དང་མ་ཤེས་དུས་ཚང་མ་ཁོས་ཨེ་ཌིཊ་བྱས་ནི་ང་ལ་ཟ་ཅི་ཅོ་བྲིས་ཡ། ཕྱིས་སུ་ད་སྙིང་རྗེ་ཁོ་ལ་དཔེ་ལས་ཀ་མང་པོ་ར། ད་ང་སྙིང་རྗེ་དུ་ར་ང་རང་དཔེ་སྦྱང་འདོད་འདུག་ད་ར། དེ་ཧེ་མ་གཅིག་སྦྱང་ཡིན་ད་ཤེས་མ་སོང་ཡ། ད་འུ་ཐུག་ས་ཨ་ནི་དེ་ནས། བར་བར། ད་ངས་སྦྱང་ཡ་ཐབས་ཤེས་བྱེད་པ། སྦྱང་ཡ་ཐབས་ཤེས་བྱེད་དུས་ཨ་ནི་ད་ཨེ་ཌིཊ་དོ་འདི་བྱེད་ཤེས་སུ་ཡ། འོ་ཅི་ད་བི་ཌི་ཡོ་ག་རེ་བསྐྱལ་ན་རང་གཞས་དེ་ཚོ་ང་རང་ང་རང་ཨེ་ཌིཊ་བྱེད་ལུགས་ཡ། ཨ་ནི་འོ་འདི་རེད་བྱེད་དུས་ད་ད་འདི་བས་ཡང་ཡུ་ཊུབ་གི་ང་ལ་ག་ཅི་མི་ཅི་སྐད་ཆ་འགྲོ་དྲིས་ན་ར་ང་མགོ་མ་ཚོས་ན་ལམ་སང་ང་རང་སྤུན་ཀྱག་བུ་སྐད་ཆ་དྲིས་ཡ། ཁོ་གི་སཔ་པོར་ཊི་ཧན་ཏར་ཨ་འདྲ་ཡག་པོ་བྱེད་རེད་ཡ། ཨ་འདི་རེད་ཨ་ནི། ང་རང་ནང་མི་ཚང་མ་གིས་ང་སཔ་པོར་ཊི་བྱེད་རེད། ཉི་མ་དཀྱིལ་མ་ནས་ད་བི་ཌི་ཡོ་ཨེ་ཌིཊ་ངའི་ཧས་བེན་ཌི་རེད། ཚར་ཁ་ཤས་བྱེད་རེད་ཡ་ཉིན་རྒྱ། ཨེ་ཌིཊ་བྱེད་དུས་ཙམ་པ། དུས་ཚོད་ཨེ་སའི་ཏུ་ལེ་རེད་ཡ། ག་ལོ་ནི་ཞེ་ཨིན་ཊ་རེ་སི་ཊི་ཡོད་མ་ར་ཁོ། ང་ད་ང་ཚོ་ད་ཨིན་ཊ་རེ་སི་ཊི་ཡོད་ཡོད་ར་ཨ་འདི་བྱེད་དུས་ཙམ་པ། ཨེ་ཌིཊ་བྱེད་དུས་ག་ལ་བས་ཞེ་པོ་ཉམས་འགྱུར་རུ་ཚོར་གྱི་མི་འདུག་ད་དེ་ཚོ་ཤིང་ར་ལས་སླ་པོ་ཚོར་གྱི་འདུག་ཡ། ཨ་ནི་འདི་བྱེད་དུས་ཙམ་པ། འོ་དེ་གི། ད་ང་ད་ལྟ་བར་དུ་ཁ་ལོར་ད། པོ་རོ་ཕིཊ་ར་སྐྱོ་འགྲོ་ད་ད་ཁ་ལོར་རེད་དེ་འདྲ་ད་ལྟ་བར་དུ་དེ་གམ་ཚོ་དུ་ད་ང་རང་གི་དཀའ་ལས་རྒྱབ་སླེབས་ཐུབ་ཡ་དེ་ཚང་མ་ཁྱེད་རང་ཚོ་གི་སཔ་པོར་ཊི་དང་ང་རང་ནང་མི་གི་སཔ་པོར་ཊི་ནས་ཨ་ནི་ང་ད་ལྟ་བསྡད་པ་དུ་ཨ་འདྲ་འགྲོ་ཤི་ཨོ་སི་འགྲོ་ཤི་སླེབས་ཐུབ་ལགས་ཅི་ཨ། ཐུགས་རྗེ་ཆེ་ཞུ་ཡ་ཡིན་ཚང་མ་ལོ་ལ། བཀའ་དྲིན་ཆེ་སོང་། ཨ་ནི་རྗེས་བརྙན་ཐུང་ལ་མཇལ་ཡོང་། ང་རང་གི་དེ་སྙིང་གཏམ་དེ་བཤད་སྙིང་བྲོ་སྙིང་མ་ནི་ཡ། ཡིན་ནའི་ང་ཤང་ཅིག་ཁ་ལ་བཤད་ཀྱི་ཅིག་ཏག་ཏག་རུ་བསྡད་མ་སོང་ཡ། ད་དེ་རིང་ལོས་ལོས་འགྲོ་ཙ་ཨ་ནི་དེ་འདྲ་འགྲོ་བཤད་དྲན་སོང་། འདི་གི་ད་ང་ཚང་མ་ལ་ཡི་ཚང་མ་ལོ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན་དོ། ཡ་བཱའི་བཱའི། སྐུ་གཟུགས་ཐུགས་ཅག་གནང་གོ་ཚང་མ་ལོ།